ད་ཡིན་ནའི། ཁྱེད་ཚོ་ཁ་ཤས་ད་གོ་ཡོད་རེད། དུས་འཁོར་དབང་ཆེན་ཟེར་རུ་ཅིག་ལབ་ན་ཡིན་ནའི་མི་ཡོང་ཡ་མང་གི་འདུག་བ། ཡིན་ནའི་ད་ངས་ཅིག་གཙོ་བོ་རུ་འདི་དོ་སྣང་བྱེད་ས་འདི་འགྲེལ་བཤད་རྒྱག་ཡ་དེ་གཙོ་བོ་ཞིག་ཡོད་རེད། ཨ་ནི་ཆོ་ག་འདོན་ཟེར་ན་སྐྱོང་ཐག་ཆོད་འདོན་གྱི་ཡོད། ང་མ་འདི་མཆོད་གནས་གཅིག་གིས་ཨ་ནི་ཞབས་མི་ནང་ལ་ཡ་དེ་གཅིག་ཚ་བོ་ཞིག་བླུགས་བྱས་ཨེ་གོ་གོ་ག་ལ་བཞག་ནས་ཨ་ནི་ང་མོ་ཨེ་སེ་མགོ་མགོ་ཨེ་སེ་ཨེ་སེ་མགྱོགས་པོ་ཞིག་ལབ་པ་རེད། ད་དེའི་སོར་བྱས། དེ་གོ་རྒྱུ་རེད། དེ་ཕ་ལ་གོ་རྒྱུ་རེད། གོ་རྒྱུ་ཡོད། Like you just gallop. ཆོས་དད་ལོ་རྒྱུས་ཅི་ཡོད་ག་དེ། ག་ནས་ཁ་ལག་ཞིག་ལས་རྒྱུ་མ་ཚ་བོ་སྤྲད་ནས་ཅིག་སྤྲད་པ་ད། ད་འདི་ཨེ་ནི་མཆོད་གནས་ཁོས་འདི་བ་ཁྱི་ཡག་རྩིས་བྱས་བྱས་ཁོ་ཞྭ་མོའི་ནང་བླུགས་མི་འདྲ། ཁོ་ཞྭ་མོའི་ནང་བླུགས་ཡོད་ད། བྱས་ནས་ཨེ་ནི་སྦྱིན་བདག་དེ་ཡོང་གི་རག་འདུག་བ། སྦྱིན་བདག་ཡོང་པའི་ཁ་ཐུག་ལ་ཨེ་ནི་སྐྱོ་བོ་སྐྱོ་བོ་ཨ་ནི་རྒྱུ་མ་ཁོ་དེ་ད་རྐུ་དགོས་བསམ་ཤ་ཤབ་དེ་སྐྱོ་བོ་སྐྱོ་བོ་ཞྭ་མོའི་ནང་བླུགས་ཞྭ་མོ་དེ་གོན་དེ་སྒོ་ལ་ཡ། བྱས་ཙང་ཀ་ཨེ་ནི་ཁོ་མ་དཔེ་ཆ་ལོ་དེ་མགོ་མགོ་ཡི་ཚིག་མགོ་མགོ་ཡི་ཚིག་ཡི་ཟེར་དེ། How do you manage?